ཕྱི་ལོ་2025ལོ་སྤྱི་ཟླ་3པ་ཚེས་16ཉིན་འཇར་པན་རྒྱལ་ཁབ་ནས་ཡ་གླིང་འདུར་རྒྱུག་སྤོ་ལོའི་འགྲན་བསྡུར་ཁྲོད་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་ནས་ཡིན་པ་འདུར་རྒྱུག་ལུས་རྩལ་པ་མཁའ་འགྲོ་བདེ་སྐྱིད་ལགས་ཀྱིས་ན་གཞོན་བུད་མེད་སྨི་5000ཅན་གྱི་འགྲན་བསྡུར་ཁྲོད་ནས་གཡུར་དུ་ཟ་བའི་འབྲས་བཟང་ཨང་བཞི་པ་ཐོབ་འདུག་ད་དེ་ནི་ང་ཚོ་སློབ་ཆུང་ནས་འགོ་བཟུང་ལུས་རྩལ་དེ་གཙོ་བོ་འཛིན་པ་དང་རིག་རྩལ་དང་སློབ་གསོ་གཉིས་ཟུང་འབྲེལ་བྱེད་པར་འབྲས་བུ་གལ་ཆེན་ཞིག་ཡིན་པ་མ་ཟད། ཡུལ་ཤུལ་ཁུལ་གྱི་ལུས་རྩལ་པས་རྒྱལ་སྤྱིའི་གར་སྟེགས་སྟེང་ལ་བཞག་པའི་ཟིན་ཐོ་གསར་པ་ཞིག་དང་རྟེན་འབྲེལ་མགོ་མ་ཞིག་རེད། དེ་ཡིན་པའི་རྐྱེན་གྱིས་མ་འོངས་པ་ལ་ཡང་མཁའ་འགྲོ་བདེ་སྐྱིད་ལགས་ལྟ་བུ་ལུས་རྩལ་པ་མང་པོ་ཞིག་དང་རྒྱལ་མོ་མང་པོ་ཞིག་འཚར་ནས་རྒྱལ་སྤྱིའི་གར་སྟེགས་དང་རྒྱལ་སྤྱི་གི་ཟིན་ཐོ་སྟེང་ལ་ལེའུ་གསར་པ་མང་པོ་ཞིག་བརྩམས་ཐུབ་པའི་སྨོན་འདུན་ཞུ། དེ་རིང་ངས་ཁྱེད་རྣམ་པ་ལ་བཤད་རྒྱུ་ནི། ཆུ་ནི། ས་གོང་གོ་ལ་གི་ཟུངས་ཁྲག་རེད། ཆུ་ནི་སྐྱེ་དངོས་ཡོད་ཚད་ཀྱི་འབྱུང་ཁུངས་རེད། ཆུ་ནི། ཚེ་སྲོག་ཀུན་གྱི་མ་ཡུམ་ཡིན། ཆུ་ནི་རང་བྱུང་ཁམས་ཀྱི་དྭངས་གཙང་གི་བདུད་རྩི་རེད། དེ་བས་ང་ཚོ་རྨ་སྟག་འབྲི་གསུམ་གྱི་མགོ་ཁུངས་ན་འཚོ་སྡོད་བྱེད་བཞིན་པའི་ཡུལ་མི་སྤུན་ཟླ་ཡོངས་ཀྱིས། ཀྲུང་ཧྭ་གི་ཆུ་མཛོད་ཆེན་མོ་འདི་ལ་སྲུང་སྐྱོབ་ཡག་པོ་བྱས་ནས། དེ་ནས་གཙང་བོ་གསུམ་གྱི་མགོ་ཁུངས་འདི་ན་དྭངས་གཙང་གི་ཁོར་ཡུག་ཡག་པོ་ཞིག་བསྐྲུན་རྒྱུ་དེ་ཧ་ཅང་གལ་ཆེན་རེད། ཐུགས་རྗེ་ཆེ། ཡུལ་མི་སྤུན་ཟླ་ལྷན་རྒྱས་སྐུ་ཁམས་བཟང་། སྤྱི་ལོ་2025ལོ་གི་སྨན་བཅོས་འགན་སྲུང་གི་སྒོར་མོ་དེ་ད་རུང་ཡར་སྤྲོད་མ་ཐུབ་ནོ་ལྷག་སྡོད་མཁན་སི་ར་བོད་ནི་དེ་རིང་ཁ་སང་སྤྱི་སྔ་གང་མགྱོགས་སྲིད་དོན་ནང་གི་སྤྱི་ཟླ་3པ་གི་ཚེས་པ་31མ་ཐུབ་གི་སྔོན་ནས་ཡར་སྤྲོད་དགོས་ཀྱི་དགའ་ས་ད་བསམ་ཚུལ་རེད། དེ་ཅི་རེད་ཟེར་ན་ཚེས་པ་31གི་སྔོན་ནས་ཡར་སྤྲོད་ཐུབ་པ་ཡིན་ན་སྨན་བཅོས་འགན་སྲུང་གི་སྒོར་མོ་དེ་ཡར་སྤྲོད་པ་གི་དེའི་སང་ཉིན་མོ་ནས་ལ་སྨན་ཁང་ནང་ནས་ཡར་རྩིས་ཀྱི་སྲིད་ཆོག་ལས་མ་སྲིད་པ་གི་སྲིད་གཞུང་གི་ཁ་གསབ་རོགས་དངུལ་ཚང་མ་དེ་ལོངས་སྤྱོད་སྲིད་ཆོག་ཤི་ད། རྒྱ་ལ་གལ་སྲིད་ཟླ་བ་4པ་གི་ཚེས་པ་1ནས་ལ་དྲུག་པ་གི་ཚེས་30བར་ལ་ནས་ལ་ཡར་སྤྲོད་དགོས་ཟེར་རེད་ཡིན་ན་དེ་ནས་ཉི་མ་60ད་སྒུག་དགོས་ཟེར་རེད། དེ་ནང་གི་དེ་བའི་རྗེས་ནས་སྔ་བས་ཡར་རྩིས་ཀྱི་སྲིད་ཐབས་ཤེས་བ་ཟེར། ཡིན་ན་ཡང་དེ་བའི་སྐབས་སུ་ཡང་ད་ལྟ་སྲིད་གཞུང་གི་ཁ་གསབ་རོགས་དངུལ་དེ་ལོངས་སྤྱོད་སྲིད་ཆོག་ཤི་ད། དེ་ནས་རྒྱ་ལ་གལ་སྲིད་ཟླ་བ་7པ་གི་ཕ་ནང་ལ་བརྒལ་སོང་ན་ད་མི་སྒེར་གྱི་ད་ལྟ་ཡར་སྤྲོད་དགོས་ཟེར་གི་སྒོར་མོ་དེ་དང་སྲིད་གཞུང་གི་ཁ་གསབ་ཟེར་བའི་སྒོར་མོ་དེ་ཚང་མ་དེ་ངོ་རང་ཉིད་ཀྱི་སྤྲོད་དགོས་ལས་མ་སྲིད་པ་གི་ད་རུང་གོ་ཉི་མ་60གི་རྗེས་ནས་ད་གཟོད་སྔ་བས་ད་ལྟ་སྨན་ཁང་ནང་ནས་འགྲོ་སོང་དེ་ཚོ་ཡར་རྩིས་ཀྱི་སྲིད་དུ་ནང་གི་ཡར་རྩིས་ཐོ་འགོད་ཆོག་པ་ལྟ་བུ་རེད་ཤི་ད། དེ་ཡིན་པའི་རྐྱེན་གྱིས་དེ་རིང་ཁ་སང་སྤྱི་སྔ་གང་མགྱོགས་སྲིད་དུ་ནང་གི་སྤྲོད་རྒྱུ་ལ་ཧ་ཅང་གལ་ཆེན་པོ་རེད་ད། ཡུལ་ཤུལ་ཁུལ་མཉམ་འབྲེལ་སྙན་བརྒྱུད་ལྟེ་གནས་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་རྣམ་པ་ཚང་མ་ལ་སྐུ་ཁམས་བཟང་། དེ་ནས་ད་རེས་ཁོ་ཚོ་གི་སྲིད་ཇུས་དྲིལ་སྒྲོག་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་ནས་ང་ནི་གཞི་རིམ་གྱི་སྲིད་ཇུས་དྲིལ་སྒྲོག་མཁན་འཇིགས་མེད་རྡོ་རྗེ་ཡིན། དེ་ནས་དེ་རིང་འདྲ་ཡིན་ན་དྲ་གྲོགས་ལྷན་རྒྱས་ལ་སྐད་ཆ་ཅི་བཤད་རྒྱུ་ཡོད་ཟེར་ན་2025ལོ་གི་ཀྲུང་དབྱང་ཡིག་ཆ་ཨང་དང་པོ་གི་སྐོར་ནས་སྐད་ཆ་མདོར་བསྡུས་ཤིག་ཞུས་ན་བསམ་སོང་། དེ་ནས་ཅི་ཡིན་ཟེར་ན་སྤྱིར་བཏང་གི་ང་ཚོ་ཀྲུང་དབྱང་གི་ཡིག་ཆ་ཨང་དང་པོ་འདི། ང་ཚོ་ཀྲུང་གུང་ཀྲུང་དབྱང་རྒྱལ་སྲིད་སྤྱི་ཁྱབ་ཁང་ནས་གཞི་རིམ་གྱི་གཞུང་འབྲོག་སྡེ་ལ་ཆེད་དུ་དམིགས་ཏེ་ཁྱེད་རང་གི་ཕུལ་བའི་ཡིག་ཆ་ཟིག་རེད། ད་རེས་ཁོ་ཚོ་ཡིག་ཆ་ཡིན་འདྲ་ཡིན་ན་ང་ཚོ་ཚོགས་ཆེན་18པ་ཤིན་ཆུ་གི་ཐེངས་13པ་དེ་རེད། དེ་ནས་ང་ཚོ་ཀྲུང་དབྱང་ཡིག་ཆ་ཨང་དང་པོ་འདི་ཅི་ཙམ་ང་ཚོ་ཕུལ་དགོས་ལེ་རེད་ཟེར་ན། ད་ང་ཚོ་གཞི་རིམ་གྱི་གཞུང་འབྲོག་སྡེ་གི་ལས་དོན་དེ་འཛིན་སྐྱོང་སྤེལ་གསུམ་ཡེད་རྒྱུ་གི་ཐོག་ནས་ཧྲིལ་པོ་འབད་བརྩོན་དགོས་ལེ་གི་ད་སྐུལ་མ་གཏོང་བྱེད་ཀྱི་ཡིག་ཆ་གལ་འགངས་ཆེན་པོ་ཟིག་རེད། དེ་འདྲ་ཡིན་ན་ད་ང་ཚོ་འཛིན་སྐྱོང་སྤེལ་གསུམ་ཅི་འདྲ་དགོས་རེད་ཟེར་ན། ད་ད་སྔ་སྔར་ཡོད་གི་ང་ཚོ་གཞུང་པ་ཡིན་ན་གཞུང་སྡེ་ཡིན་ན་ཆོག་གི། དེ་ནས་ང་ཚོ་འབྲོག་པ་དང་འབྲོག་སྡེ་ཡིན་ན་ཆོག་གི། ད་སྔ་སྔར་ཡོད་གི་ད་སྲོལ་བཟང་པོ། དེ་ནས་ལུགས་བཟང་པོ་དེ་ཚོ་འཛིན་རྒྱུ་དང་། མ་ཚད་པ་ལ་ཅི་ཟིག་སྐྱོང་དགོས་རེད་ཟེར་ན། ང་ཚོ་ད་སྔ་གི་གཞུང་སྡེ་དང་འབྲོག་སྡེ། ཡང་ན་འབྲོག་པ་དང་གཞུང་པ། དེ་ན་རིན་ཐང་ལྡན་པའི་གི་ད་རིག་གནས་དང་ལག་རྩལ་ལག་ཤེས་དེ་ཚོ་མུ་མཐུད་དུ་སྐྱོང་རྒྱུ། དེ་གི་ཐོག་ནས་ང་ཚོ་ཅི་ཟིག་སྤེལ་དགོས་རེད་ཟེར་བཞག་ན། ད་ང་ཚོ་དུས་རབས་གསར་པ་དང་བསྟུན་ནས་ལག་རྩལ་གསར་པ་ནང་འདྲེན་ཡེད་རྒྱུ་དང་འཇོན་ཐང་ཅན་གྱི་མི་སྣ་ནང་འདྲེན་ཡེད་དུས་ཁྱེད་རང་གི་ད་ང་ཚོ་སྔར་ལས་ལྷག་པ་གི་སྒོ་ནས་ད་གཞུང་འབྲོག་སྡེ་དེ་རྣམ་པ་གསར་པ་བསྒྱུར་རྒྱུ་དང་། གཞུང་འབྲོག་པ་གི་འཚོ་བ་དེ་སྔར་ལས་ཡག་པོ་ཡོང་དག་ཡོང་རྒྱུ། དེ་ནས་ང་ཚོ་གི་ད་ལྟ་གཞུང་འབྲོག་ལས་གི་ཐོན་རྫས་གི་ཐོག་ནས་སྔར་མེད་པ་ད་གསར་གཏོད་ཀྱི་རྣམ་པ་གསར་པ་ཟིག་ཡོང་ཐུབ་རྒྱུ་གི་ད་དེ་འདྲའི་གི་སྐོར་ནས་གཙོ་བོ་དེ་བསྟན་ཡོད་རེད་བཟོ་རྒྱུ་དེ་འདྲ་ཟིག་ཡིན། དེ་ཚང་མ་ལ་བཀའ་དྲིན་ཆེ། ང་ནི་ཡང་རྩེ་ཚོང་ལས་ཚད་ཡོད་སྤྱི་གཉེར་ཁང་གི་འགན་འཛིན་པ་ཟླ་བ་ཚེ་རིང་ཡིན། དེ་ནས་ང་ཡིན་ན་སློབ་ཆེན་ནས་མཐར་སོན་ཚར་དུས་ས་ལ་ལས་ཁུངས་ཀྱི་ནང་ལ་སོང་དེ་ནས་ལས་དོན་སྒྲུབ་ལེ་ཡིན། དེ་ནས་ཡིན་ཡང་སུ་ད་ལྟའི་སྤྱི་ཚོགས་ལ་མཚོན་ན། ད་ཁྱེད་ཚོ་གི་ང་རང་ཉིད་ཀྱི་ ལས་གཏོད་ཀྱི་རྣམ་པ་འདི་དང་བརྒྱུད་གི་ནས་ལས་ཀ་གཉེར་ན་ཡག་ས་འགི་བསམ་དེ་ནས། དེ་ནས་ང་གྲོགས་པོ་ཟིག་ངེད་གཉིས་གྲོས་བྱས། དེ་ནས་ད་ལྟ་ང་ཚོའི་སྒྱུ་རྩལ་གྱི་རི་མོ་འདྲ་མི་འདྲ། བོད་ཀྱི་རི་མོ་འདྲ་མི་འདྲ་འདི་ཚོ་སྲུང་མ་གི་སྟེང་ལ་གདོང་ཡག་ཟིག་གི་ད་ཐོན་རྫས་འདི་འདྲ་ཟིག་ལས་ལེ་ཡིན། དེ་ནས་ང་ཚོའི་གཙོ་བོ་ལས་ཀ་འདི་སྒྲུབ་པའི་གི་དམིགས་ཡུལ་ཅི་ཡིན་ཟེར་ན། ད་སྤྱིར་བྱས་ན་ང་ཚོའི་དམངས་ཁྲོད་གཙོ་གི་ནི་ད་ང་ཚོའི་ཞིང་འབྲོག་མང་ཚོགས་ཁྲོད་ལ་འདི་འདྲ་གི་གདོང་ཤེས་མཁན་མང་པོ་ཡོད་རེད། དེ་བྱེད་དུས་ས་ལ་ལས་མི་གཉིས་བཙལ་འདུག་ལས་ཀ་ལས་མི་གཉིས་བསྡད་འདུག་དེ་ནས་གཉིས་ནས་ཡིན་ན་ང་ཚོ་ངེད་གཉིས་པོ་ད་ལྟ་འདི་རི་མོ་འདི་འདྲ་གི་སྐོར་འཛུགས་དགོས་ན་འདི་འདྲ་གི་ཐད་ཀ་ལ་མོས་པ་འགི་རེ་ཉིན་འདི་དེ་གི་ཉིན་ལ་ཡིན། དེ་ནས་གསུམ་པ་ཡིན་ན་ང་ཚོ་ད་ལྟ་ང་ཚོ་དམངས་ཁྲོད་འཛུགས་དགོས་ན་ད་ཁྱིམ་ཚང་སོ་སོ་ལ་བཀྲ་ཤིས་རྟགས་བརྒྱད་ལྟ་བུ། ཚེ་རིང་རྣམ་གྲོལ་ལྟ་བུ་འདི་འདྲ་གི་རྟེན་འབྲེལ་མཚོན་བྱེད་ཀྱི་རི་མོ་བཤམས་རྒྱུ་དགའ་རེད། དེ་དུས་ས་ལ་ཚོང་འོག་ཡག་པོ་བཟང་གི་བསམ། ད་འདི་འདྲ་ཟིག་ཉིད་ལ་ཡིན། དེ་ནས་ད་ང་ཚོའི་དམངས་ཁྲོད་ལ་ལག་ཤེས་པ་མང་པོ་རེད། ཡིན་ནའང་ད་ཁུར་འཛུལ་ཞུགས་པ་གི་བློ་ལ་བབས་ཟིག་ཁུར་ཐོན་རྫས་ཕུན་སུམ་ཚོགས་པ་ཟིག་ལས་དགོས་ན་ད་རུང་ང་ཚོས་སློབ་སྦྱོང་བྱེད་དགོས་འདུག་དེ་ཡིན་དུས་ས་ལ་ང་ཚོས་ད་ཡུན་ནན་དང་སི་ཁྲོན་དེ་ཚོ་ལ་ཐེངས་གང་མང་སོང་དེ་ནས་སློབ་སྦྱོང་བྱས་ཡོད་རེད། ད་དཔེར་ན་འདི་འདྲ་ཐོན་རྫས་ཟིག་ཡིན་ན་ཁུར་འདི་ལ་བཟོ་རིམ་མང་པོ་རེད། དཔེ་ཆ་བཞག་ན་སྲུང་མ་དྲ་རྒྱུ། གདོང་རྒྱུ། སྐུ་རྒྱག་རྒྱུ། མདོག་ཕབ་རྒྱུ་ལ་སོགས་པ་བཟོ་རིམ་15་ཙམ་བརྒྱུད་དགོས་རེད། དེ་ནས་འདི་ལྟ་བུའི་ཐོན་རྫས་ཆུང་ཆུང་ཟིག་ཡིན་ན་གོ་ད་འདི་ལ་ཁུར་ང་ཚོས་འགའ་ར་མང་པོ་ཟིག་གི་ད་འདི་འདྲ་ཡིན་ན་ང་ཆེ་ཐུབ་པ་ལས་གྲུབ་ཟིག་དེ་འདྲ་གི་ང་ཚོ་གི་གྲུབ་འབྲས་ཟིག་རེད། ནས་ང་ཚོའི་ཐོན་རྫས་གི་ཁྱད་ཆོས་གཙོ་བོ་ཡིན་ན་ད་འཛུལ་ཞུགས་པ་གི་འདོད་མོས་ལྟར་དུ་རི་མོ་གི་ནང་དོན་རེད། ཆེ་ཆུང་དེ་ཚོ་གང་འདོད་དུ་བཟོ་ཆོག་རེད། དེ་ནས་དེ་ཡིན་དུས་ས་ལ་ང་ཚོའི་ཐོན་རྫས་འདི་ལ་དགའ་བསུ་གོ་ཆེན་པོ་འདྲ་ཐོབ། ད་ཉོ་མཁན་འོག་མི་ཉུང་བ་ཟིག་གི། དེ་ནས་དེ་འདྲ་ཡིན་དུས་ད་ང་ཚོའི་ཐོན་རྫས་གི་འགའ་འགའ་ཁའི་འགའ་ར་རེད། རི་མོ་གི་ཇུས་འགོད་པ་དེ་ཚོ་གོ་མྱི་མང་པོ་ཟིག་ཡོད་གི་འདུག་དེ་ཡིན་དུས་དེ་ནས་ང་ཚོའི་ད་ཕ་ཡུལ་ལ་འོས་དེ་ཟིག་གི་མྱི་འདི་ཚོ་གི་ད་ཁུར་ལས་ཀ་ལས་ས་འོས་ཟིག་འདྲ་དེ་འདྲ་གི་འོ་ལས་ཞུགས་གི་གནད་དོན་དེ་གོ་ཐག་འདྲ་ཅུང་ཙམ་གཅིག་ཐུབ་དེ། དེ་ནས་དེའི་ཐད་ནས་ཡིན་ན་ང་ཚོའི་གྲོང་གསེབ་དར་སྤེལ་གྱི་སྲིད་ཇུས་དང་མཐུན་སོང་ཟིག་དེ་འདྲ་ཟིག་རེད་དགོས་བསམ་ཞུ། དེ་ནས་མ་འོངས་པ་ཡིན་ན་ང་ཚོ་ད་གཙང་གསུམ་འབྱུང་ཡུལ་རྒྱལ་ཁབ་སྤྱི་གླིང་གི་རྩ་ཆེ་བའི་གཅན་གཟན་རི་དྭགས་དང་དེ་མ་ཡིན་པ་ང་ཚོ་ཕ་ཡུལ་གྱི་མཛེས་སྡུག་ལྡན་པའི་གི་རི་ཆུ་ནགས་གསུམ་འདི་ཚོ་ང་ཚོ་སྲུང་བ་གི་ཐོག་ལ་རི་མོ་གི་རྣམ་པ་བྱས་དེ་ནས་རྒྱལ་ནང་དང་ཞིང་ཆེན་གཞན་པ་ཚོའི་གྲངས་ལས་ཀྱི་མི་ཡོད། དེ་འདྲ་བྱས་ཡ་ན་དེ་ནས་སྐྱོ་ནས་ང་ཚོ་གི་ཚོང་ལམ་དེ་ཡག་ས་གི། དེ་ནས་ཁོ་ཚོ་གི་ཡིན་ན་གོ་རི་མོ་དེ་ཚོ་ལ་བརྟེན་དེ་ནས་ང་ཚོའི་ཕ་ཡུལ་ལ་ཡ་ལྟད་མོ་ལྟ་ཡི་འོང་ཡུལ་སྐོར་དེ་འདྲ་མྱི་ཇེ་མང་ཟིག་རེད་ན་ང་ཚོའི་ཕ་ཡུལ་གི་ཡུལ་སྡེ་མང་ཚོགས་ལ་གོ་ག་ས་གང་གི་ཐད་ནས་ཕན་ཐོགས་ཅུང་ཙམ་བཟོ་བསམ་གི་བསམ་རྒྱུ་གི་ད་དེ་འདྲ་གི་དམིགས་ཡུལ་དང་རེ་བ་ཡོད། དེ་ནས་ཡུལ་ཤུལ་ཁུལ་མཉམ་འབྲེལ་སྙན་ཞུ་གི་བོད་སྐད་འཕྲིན་ལམ་ལ་བཞུགས་པའི་དྲ་གྲོགས་ལྷན་རྒྱས་རྣམ་པ་ཚང་མ་ཁམས་བཟང་། ཁྱེད་ཀྱིས་དུས་ལྟར་སྲིད་ཇུས་སྒྲོག་འགྲེལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་ནི་ཐེངས་འདི་གི་སྲིད་ཇུས་སྒྲོག་འགྲེལ་མཁན་མིང་ལ་ཀླུ་དགེ་ཟེར། དེ་ནས་རང་ཉིད་འདྲ་ཆ་མཚོན་ན། ད་ཤེས་ལྟ་བུ་ཤེས་རབ་ཅན་གཞུང་ལྟ་བུ་ཡོན་ཏན་ཅན་རིག་གནས་ཆུ་ཚད་ཅན་ཀླད་པའི་འཁོར་རྒྱ་ཅན་གྱི་མི་བུ་ཅིག་མེད་ན་ཡང་། ད་སྐབས་སྤང་གི་ནང་ནི་བརྩི་དགོས་རེད་ཟེར་ཕ་མ་ཞིག་ནི་རྒྱག་ཐབས་ཆེ་མཛད་ལས་པས་ད། གོང་རིམ་གྱི་ལྔ་བཅུའི་ལྟ་དུ། ཐེངས་འདི། ད་སེམས་ཚོད་ཀྱི་གསུངས་པ་འགྲེལ་ཚུལ་གྱི་གོམ་པ་རིག་གནས་ཆུ་ཚད་ཚིག་གི། ཀྲུང་དབྱང་ཡིག་ཆ་དང་པོའི་སྐོར་ནས། མདོ་སྟོད་ཀྱི་སྲིད་ཇུས་སྒྲོག་འགྲེལ་སྐོར་ནས་སྐད་ཆ་བཤད་རྒྱུ་དེ་ཡིན། སྤྱིར་ང་ཚོ་ཏང་གི་སྲིད་ཇུས་བཟང་པོ་འདི། དུས་དང་རྣམ་པ་ཀུན་ཏུ་ལ། ཉི་མ་བཞིན་དུ་ཤར་བཞིན་པ་སྦྲང་ཆར་བཞིན་དུ་འབབ་བཞིན་པ་གི་སྒང་རེད། སྒོས་ལྷག་པ་ཅན་དུ་ཕྱི་ལོ་2025་ལོ་ཉི་ཤར་གྱི་ཐོག་མ་རྟེན་འབྲེལ་གྱི་འགོ་མ་མཛད་ལས་པས་ད། ད་ཀྲུང་དབྱང་གི་ཡིག་ཆ་དང་པོ་འདི་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་ཁྲོད་དུ་ཧ་རྫུ་དེ་གློག་ལ་རིག་ཐུབ་ཟེར་ཧུ་རྫུ་དེ་སྦུ་པ་གཏད་ཐུབ་ཟེར་མཛད་ལས་པས་ད། དེ་ལ་ད་གྲུབ་འབྲས་ལེགས་སུ་གཏོང་ཐུབ་དགོས་རྒྱུ་དེ་རེད། དེ་བས་ཆེད་དུ་ད་ལྟ་ཞིང་ཆེན་དང་ཁུལ་རྫོང་རིམ་པ་ཞང་རིམ་པ་མ་ཚད་འབྲེལ་ཡོད་ཀྱི་ལས་ཁུངས་སོ་སོས་གི་ད་ཐབས་ཤེས་གང་མང་གི་བརྒྱུད་ནས། ད་གྲུབ་འབྲས་དང་སྐུལ་སློང་བྱས་དང་བྱེད་བཞིན་པ་གི་སྒང་རེད། དེ་ནས་རང་ཉིད་ཐེངས་འདི་གི་ཀྲུང་དབྱང་ཡིག་ཆ་དང་པོ་གི་སྐོར་ནས། ད་ཞིང་ས་ལས་དོན་སྐོར་ནས་མདོ་སྟོད་ཀྱི་སྐད་ཆ་བཤད་རྒྱུ་དེ་ཡིན། ད་ཞིང་ས་གི་ལས་དོན་འདི་ནི་ང་ཚོ་ས་གནས་ལ་ཆ་མཚོན་སོང་ད་འབྲོག་ས་གི་ལས་དོན་ལ་གོ་དགོས་ད་བསམ་ཟིན་རེད། དེ་གི་རྒྱུ་མཚན་དེ་ནི་ད་ང་ཚོ་འབྲོག་ས་གི་ལས་དོན་ཟེར་ན་འབྲོག་པ་དང་འབྲོག་སྡེ་འབྲོག་མི་ལ་གོ་དགོས་ད་བསམ་ཟིན་རེད། དེ་བས་ཆེད་དུ་ད་ལྟ་ཞིང་ཆེན་རིམ་པ་དང་ཁུལ་རིམ་པ། རྫོང་རིམ་པ་ས་གནས་ཀྱི་ཆེད་ལས་མཁན་སོ་སོ་གི་ད་ཕྱུགས་ལས་ཐོན་རྫས་ཀྱི་སྐོར་ནས་ད་དེ་ལ་སྤུས་ཚད་ལྡན་པ་དང་། དེ་ལ་སྤུས་དག་ལྡན་པ། རིན་ཐང་ལྡན་པ་གི་སྒོ་ནས་ད་ད་ལྟ་ཚོང་ར་གི་ཕྱོགས་ལ་འགྲོ་དང་འགྲོ་བཞིན་པ་གི་སྒང་རེད། དེ་བས་ཆེད་དུ་ད་ང་ཚོ་འབྲོག་པ་མང་ཚོགས་རྣམས་ཀྱིས་ད་ཁ་སེམས་རྡོག་རྩ་གཅིག་སྒྲིལ་བྱས་ཁུ་ཚུར་ཁ་སྤོ་མཉམ་སྐྱོང་བྱས་དེ་ལ་སེན་མོ་བརྒྱབ་སྟེ་མཛད་ལས་པས་ད། ད་ཚང་མས་གི་འབྲོག་པ་འདི་ལ་དར་རྒྱས་དང་འབྲོག་ལས་འདི་ལ་འཕེལ་རྒྱས། དེ་ནས་ཕྱུགས་ཟོག་འདི་ལ་ད་དར་སྤེལ་ལེགས་སུ་གཏོང་རྒྱུ་དེ་ནི་ང་ཚོ་ཚང་མས་གི་ད་ཕྲག་ཁོང་གཡས་དུ་བབས་པ་གི་འོས་འགན། སྐར་ཁུང་ཉི་མ་ཕོག་པ་གི་གསེར་འོད། དམ་ཆོས་ཉ་ལ་ཐག་པ་གི་དོན་གོ་ཟེར་ལས་པས་ད་ད་རེས་སྤུ་རྩེ་གི་ཟུག་སོང་ཟིག་ང་ཚོ་གི་འོས་འགན་ཟིག་རེད་ད་སོང་ཟིག་དེ་བས་ཆེས་དེ་ཟུག་སོང་ད་འབྲོག་པ་འདི་ལ་དེ་ནས་དར་ཞིང་རྒྱས་པ་གི་ཟུག་སོང་འཕེལ་རྒྱས་ཟིག་གཏོང་ཐུབ་ན། དེ་དང་སྤེལ་ལས་གི་ཏང་ཨུ་དང་སྲིད་གཞུང་། འབྲེལ་ཡོད་ཀྱི་ལས་ཁུངས་སོ་སོས་གི་ད་དེ་ལ་ཟུག་སོང་ཐུགས་ཁུར་དང་ཤུགས་སྣོན་ཆེན་པོ་ཟིག་གནང་སྲིད་ད་སོང་ཟིག་རེད། དེ་ནས་གྲོང་གསེབ་འཛུགས་སྐྲུན་འདི་ནི་སྐུལ་འདེད་ཆེ་རུ་གཏོང་བ་དང་། གཞི་རིམ་ཏང་རྩ་འཛུགས་ཀྱི་འཛུགས་སྐྱོང་ལ་ཤུགས་སྣོན་ལེགས་སུ་གཏོང་བ། དེ་གི་རྒྱུ་མཚན་དེ་ནི་ད་ང་ཚོ་གྲོང་གསེབ་དང་གྲོང་རྡལ་གྱི་ཁོར་ཡུག་ལ་ཆ་མཚོན་ན། དེ་གི་འཛུགས་སྐྲུན་གྱི་ཐོག་ནས་མཛེས་སྡུག་ལྡན་པ་དང་། དེ་ལ་ཟུག་སོང་ཟིག་དང་སྤུས་ཚད་ལྡན་པ། མ་ཚད་ང་ཚོ་འབྲོག་པ་མང་ཚོགས་དང་། དེ་ནས་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་དེ་ནི་ད་ཇེ་རྒྱས་དུ་གཏོང་བ་དང་། མ་ཚད་གཞི་རིམ་གྱི་ཁུར་བོ་དེ་ནི་ཇེ་ཡང་དུ་གཏོང་བ། ད་དེ་འདྲའི་ཟིག་གི་ཟུག་སོང་ཟིག་ད་ནི་སྐོར་ནས་ཤེས་ད་སོང་ཟིག་དེ་ནས་ཡག་ཐོག་ནས་ཤེས་བྱས་ན། ད་ང་ཚོ་གི་སློབ་གསོ་གི་ཁོར་ཡུག་དང་འཕྲོད་བསྟེན་གྱི་ཁོར་ཡུག་སྐོར་ནས་ད་དེ་ཕྱི་ནང་ཆ་ཚང་དང་། དེ་ལ་སྤུས་ཚད་ལྡན་པ་དང་། དེ་ལ་རིན་ཐང་ལྡན་པ་གི་སྒོ་ནས་ད་སྔ་མའི་ད་ཡོད་ཀྱི་དེ་ལ་ཤུགས་སྣོན་ཆེན་པོ་ཟིག་རྒྱག་ཡོད་ད་སོང་ཟིག་མདོར་ན་ཚིག་ཐད་ཐུང་དེ་ཉུང་བདེ་ཐབས་དུ། ཡབ་ཐད་ཐུང་དེ་རྫི་བདེ་ཐབས་ཟེར་ལས་པས་ད་མདོ་བསྡུས་ཀྱི་རང་ཉིད་ཀྱི་ཐེངས་འདི་གི་སྲིད་ཇུས་སྒྲོག་འགྲེལ་གནང་རྒྱུ་དེ་ཡིན། དེ་ནས་མཇུག་མཐར་ང་ཚོ་གི་མེས་རྒྱལ་དེ་ནས་ཡར་ངོའི་ཟླ་ལྟར་འཕེལ་བ་དང་། མི་རིགས་ཚང་མ་མཉམ་གཅིག་ཏུ་འབྱོར་འབྲིང་སྤྱི་ཚོགས་ཀྱི་ལམ་ལ་སླེབས་ཐུབ་པ་སྨོན། འོ་ལགས་སོ། ང་ནི་ད་ཐེངས་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཚང་གི་ཆེད་དུ་སྤེལ་བའི་སྲིད་ཇུས་སྒྲོག་འགྲེལ་གྱི་ལེ་ཚན་ལ་གདན་ཞུ་བྱས་པའི་རང་དོན་པ་པད་མ་ལྷ་མོ་ཡིན། དེ་རིང་ངས་འདི་ནས་བཤད་རྒྱུ་དེ་འདྲ་ཡིན་ན། ད་ཨེ་ཙི་ནད་ཀྱི་ཁྲིམས་སྲོལ་དང་ཨེ་ཙི་ནད་པའི་གི་ཁེ་དབང་གི་སྐོར་ནས་ཁ་བརྡ་བྱེད་རྒྱུ་དེ་འདྲ་ཅིག་ཡིན། དེ་ནས་དང་པོ་ཨེ་ཙི་ནད་ཀྱི་ཁྲིམས་སྲོལ་འདྲ་ཡིན་སོང་པ་ཡིན་ན། རྒྱལ་ཁབ་ཀྱི་རིན་མི་ལེན་པ་བཞི་དང་ཐོ་ཁར་བརྒྱད་ཟེར་ནས་ཡོད་ལ་རེད། དེ་འདྲ་ཡིན་སོང་པ་ཡིན་ན། ད་ས་ཆ་ག་རེ་གི་རིམས་འགོག་ལྟེ་གནས་ལ་སོང་ནས་ཨེ་ཙི་ནད་ལ་བརྟག་དཔྱད་བྱས་བཞག་པ་ཡིན་ན། དེ་ལ་རིན་པ་དགོས་མཁོ་ཡོད་མ་རེད། དེ་འདྲ་ཡིན་ན་རིན་མི་ལེན་པ་གཅིག་རེད། དེ་ནས་གལ་ཏེ་ང་ལ་ཨེ་ཙི་གི་ནད་དེ་འོས་སོང་པ་ཡིན་ན། དེ་ནས་ནད་ཐོག་གི་མགོ་གནོན་བྱེད་ཀྱི་སྨན་དེ་ལ་རིན་པ་དགོས་ལ་མ་རེད། དེ་འདྲ་ཡིན་སོང་ན་དེ་ནི་རིན་མི་ལེན་པ་གཉིས་རེད། དེ་ནས་ཨ་མ་ཨེ་ཙི་ནད་དུག་ཅན་ཞིག་ཡིན་སོང་པ་ཡིན་ན། དེ་གི་ང་ལ་ཕྲུ་གུ་ཆགས་བསྡད་ཡོད་པ་ཡིན་ན། ད་མ་ཡིན་དུ་ཕྲུ་གུ་སྨན་བཅོས་བྱེད་པའི་སྐབས་སུ་ལ་དེ་ནས་རིན་མི་ལེན་པ་མང་པོ་ཅིག་ཡོད་རེད། དེ་ནས་ཞབས་ཕྱི་རྒྱག་རྒྱུ་དང་། དེ་ནས་བརྟག་དཔྱད་ཁ་ཁ་བཟོ་རྒྱུ་དེ་འདྲ་ཡིན་སོང་ན་རིན་དགོས་ཀྱི་ཡོད་རེད། དེ་ནས་སྨན་ཡོན་རྩིས་རྒྱག་པའི་སྐབས་སུ་ལ་ད་དེ་ཡང་རྩིས་མཉམ་དུ་ལ་རྒྱག་རྒྱུ་ཡོད་པ་དེ་འདྲ་ཡིན་ནི་རེད། དེ་སེར་སྐྱེས་མ་ཐག་པ་གི་བྱིས་པ་དེ་ལ་ཡང་དམིགས་བསལ་གྱི་ཨེ་ཙི་ནད་དུག་གི་མགོ་གནོན་བྱེད་ཀྱི་སྨན་ཅིག་བླུག་རྒྱུ་ཡོད་རེད། དེ་གི་སྨན་དེ་ལ་ཡང་རིན་པ་དགོས་ཀྱི་ཡོད་མ་རེད། དེ་འདྲ་ཡིན་སོང་པ་ཡིན་ན་དེ་ནི་རིན་མི་ལེན་པ་གསུམ་པ་རེད། དེ་ནས་གལ་ཏེ་ཕ་མ་གཉིས་ཀ་དེ་ཨེ་ཙི་ནད་དུག་ཅན་གྱི་ཚེ་སྲོག་ཤོར་སོང་པ་ཡིན་ན། དེ་གི་ཨེ་འབྲེལ་གྱི་དྭ་ཕྲུག་དེ་ཚོ་སློབ་གྲྭ་ལ་འགྲོ་བའི་སྐབས་སུ་ལ་དེ་ནི་རྒྱལ་ཁབ་ཀྱི་སློབ་ཡོན་ལེན་ནི་མ་རེད། དེ་འདྲ་ཡིན་ན་དེ་ནི་རིན་མི་ལེན་པ་བཞི་པ་ཟེར་གྱི་དེ་ཡིན་ནི་རེད། དེ་ནི་ཐོ་ཁར་གཅིག་འཛོམས་འདུག་རྒྱུ་དེ་འདྲ་ཡིན་ན། ད་ཨེ་ཙི་ནད་པའི་གི་ཁྱིམ་ཚང་དེ་རྒྱལ་ཁབ་ཀྱི་དབུལ་སྐྱོར་གྱི་གྲས་ལ་ཡོད་རྒྱུ་དང་། དམར་སྲུང་གི་གྲས་ལ་ཡོད་རྒྱུ་དང་། གནས་སྐབས་དབུལ་སྐྱོར་གྱི་ཁྱིམ་ཚང་གི་ནང་ན་ཡར་ཡོད་རྒྱུ་དེ་འདྲ་ཟེར་གྱི་རེད། དེ་ནི་ཨེ་ཙི་ནད་པའི་གི་ཁྱིམ་ཚང་ལ་འཚོ་བ་གི་ཆ་རྐྱེན་ཞན་ས་འདྲ་ཡིན་སོང་པ་ཡིན་ན། དེ་ནི་འཚོ་བ་ལ་ཡང་རོགས་སྐྱོར་རྒྱག་རྒྱུ་དང་། དེ་ནས་དེ་འདྲ་ཡིན་སོང་ན་དམིགས་བསལ་གྱི་ད་རང་རང་གི་དེ་ནས་འབྲེལ་ཡོད་ཀྱི་ལས་ཁུངས་ལ་ཞུ་འབུལ་ཟེར་རྒྱུ་དེ་གལ་ཆེན་པོ་ཞིག་རེད། དེ་ནས་གཉིས་པ་འདྲ་ཡིན་སོང་པ་ཡིན་ན་ད་ཨེ་ཙི་ནད་པའི་གི་ཁེ་དབང་གི་སྐོར་ནས་རེད། ད་ཁེ་དབང་འདྲ་ཡིན་སོང་པ་ཡིན་ན། དེ་ནས་ཨེ་ཙི་ནད་པ་ལ་དེ་ནས་རང་རང་སོ་སོ་གི་གསང་བ་སྲུང་འཛིན་ཟེར་རྒྱུ་དང་གསང་བ་ལ་སྲུང་སྐྱོབ་ཟེར་རྒྱུ་གི་ཐོབ་ཐང་དང་ཁེ་དབང་ཡོད་བསྡད་པ་དེ་འདྲ་ཡིན་ནི་རེད། དེ་ནས་ཨེ་ཙི་ནད་པ་གི་ད་མོས་པ་དང་འཐད་པ་མེད་པ། དེ་ནས་ཁོ་རང་ལ་མི་འཐད་མེད་པའི་ངང་ནས་མི་གཞན་པ་གི་དེ་ནས་ཨེ་ཙི་ནད་པ་གི་གསང་བ་དེ་ཕྱིར་བསྒྲགས་བྱེད་མི་ཆོག་པའི་གི་ཁྲིམས་ཀྱི་དེ་ནས་རྒྱབ་སྐྱོར་ཡོད་བསྡད་པ་དེ་འདྲ་ཡིན་ནི་རེད། དེ་ནས་ཨེ་ཙི་ནད་པ་ལ་མི་གཞན་གྱིས་དེ་ནས་མཐོང་ཆུང་བྱེད་རྒྱུ་དང་བརྙས་བཅོས་བཟོ་རྒྱུ་དང་ཟུར་ཟ་དང་ཁྱད་གསོད་བྱེད་མི་ཆོག་པའི་གི་ཁྲིམས་ཀྱི་རྒྱབ་སྐྱོར་ཡོད་བསྡད་པ་དེ་འདྲ་ཡིན་ནི་རེད། དེ་ནས་ཨེ་ཙི་ནད་པ་ཚོ་གི་སྤྱི་ཚོགས་ཀྱི་སྟེང་ནས་ད་ཚོང་ལས་སྒྲུབ་རྒྱུ་དང་ཞོར་ལས་སྒྲུབ་རྒྱུ། དེ་ནས་ཞབས་ཞུ་གི་ལས་ཀ་སྒྲུབ་རྒྱུ། ད་ལས་ཀ་ག་རེ་ཡིན་ན་དེ་ནས་ལས་ཆོག་གི་ཡོད་པ་དེ་འདྲ་ཡིན་ནི་རེད། དེ་ནས་ཨེ་ཙི་ནད་པ་འདི་ཚོ་ད་ན་ཡོང་བའི་སྐབས་སུ་ལ་སྨན་ཁང་ག་རེ་གི་ནང་ན་སོང་ནས་སྨན་བཅོས་བྱས་བཞག་པ་ཡིན་ན་དེ་ཡང་བྱེད་ཆོག་གི་ཡོད་པ་དེ་འདྲ་ཡིན་ནི་རེད། དེ་ནས་ཨེ་ཙི་ནད་པ་འདི་ཚོ་གིས་དེ་ནས་ཁྲིམས་མཐུན་གྱི་ངང་ནས་ད་གཉེན་སྒྲིག་བྱེད་རྒྱུ་དང་ལུས་འབྲེལ་བཟོ་རྒྱུ་དེ་འདྲ་བྱས་ན་ཡང་ཆོག་གི་ཡོད་རེད། དེ་ག་རེ་ལ་ཟེར་གི་ཡོད་རེད་ཟེར་ན། ད་ང་གི་གཉེན་སྒྲིག་བཟོ་ས་དང་ལུས་འབྲེལ་བྱེད་སའི་མི་དེ་ག་ལ་དེ་ནས་ང་ལ་ཨེ་ཙི་གི་ནད་དུག་དེ་འོས་བཟོ་ནས་ཕར་བཤད་དགོས་ཀྱི་རེད། དེ་བཤད་ཚར་དུས་དེ་ནས་ཁོ་རང་ལ་མོས་པ་དང་འཐད་པ་ཡོད་སོང་པ་ཡིན་ན་དེ་དེ་ནས་ད་ཁྲིམས་མཐུན་གྱི་ངང་ནས་གཉེན་སྒྲིག་ཡང་བྱེད་ཆོག་གི་ཡོད་རེད། དེ་ནས་ལུས་འབྲེལ་ཡང་བཟོ་ཆོག་གི་ཡོད་རེད། དེ་འདི་དེ་ནས་ཁྲིམས་ཀྱི་རྒྱབ་སྐྱོར་ཡོད་བསྡད་པ་དེ་འདྲ་ཡིན་ནི་རེད་ཞུ་རྒྱུ་འོ་དེ་འདྲ་ཡིན། ང་འདྲ་པོ་བུ་མོ་འདྲ་ནི་ཅི་ངི་མ་ད་ང་ཅི་མི་ཤེས་ང་ཅི་མི་ཐུབ་ཡི་ཅུང་སང་ད་སང་ལོ་ད་མོ་སེམས་ཕོ་མ་ལ་རེད་ཅི་ཙི་སེམས་ཤོག་ལ་མ་རེད། དེ་ནས་དེ་ད་ཤི་རེ་ངས་ཐད་ཀྱི་ཆེ་སུ་ད་ནི་བཟང་ཚོར་ད་ཁ་ཚོ་ང་འདྲི་ཙི་ད་ཉང་ཙི་འདི་ཧ་ལམ་པ་ར་ཟི་ར་ཉང་ཙི་འདི་ལས། འོ་ད་ཀ་ར་ཟི་ཁི་ན་རོ་འོ་འདྲ་མི་འདྲ་ཅི་གུ་ཁི་དེ་འདྲ་མི་འདྲ་ཅི་གུ་ལས་ཡི་དར། འོ་དེ་ཚོ་ནི་དེ་ནས་ཡང་ས་མ་ཟི་ལས་ན་གོ་ལས་ད་འདྲ་མི་འདྲ་ཅི་གུ་ལས་ཡི་དར། དེ་འགྲོ་བུ་མོ་ན་གི་དེ་འདྲ་རེ་གི་ཤི་རེ། དེ་ནས་ད་དེ་ཚི་མ་འདྲ་ཟི་གོ་ལས་ན་གོ་ད་ཕ་ད་གོ་འདྲ་ཟི་ཚོང་ན། དེ་ངས་ཉིན་ཐོག་ཅི་ཙོང་གི་ཤི་མེད་ད་ཁ་ཚོ་འདྲ་ནི་འདྲི་ཙི་པ་ར་འདྲ་ཅི་ག་རང་ཉང་ཙི་དེ་ཚོ་ཚོང་ན་གོ་ཚོ་ཚོང་ན་གོ་ཚོ་ཚོང་གི་ན་ལས། དེ་ཡག་པོ་ཞིག་མི་ནས་སོང་ཚོང་། དེ་ནས་དེ་དག་མ་ཚོང་དུ་སོང་ན་ད་ཕ་ད་གོ་རྒྱ་ཆེ་རྒྱ་དེ་ནས་བཙོང་རྒྱུ་བོ་སུ་དར་ལས། དེ་དེ་མི་ནང་གི་ལས་མི་ཤི་དོ་རྒྱུ་མ་རེད་ལས་རྒྱུ་རེད་ལ་བུ་བུ་མོ་ན་རིག་དེ་ནས་ཐག་པ་ཟིན་ན་གོ་ད་ནི་བུ་མོ་ན་ལ་ཤིང་གོང་དེ་རེད་ལས། དོན་དག་གོ་ཅི་གུ་ལས་རྒྱུ་རེད་དེ་ནི་བུ་བུ་མོ་ན་གོ་ད་ཉོ་ཟིན་ལ་རྒྱ་ས་ས་ནི་ད་ད་དེ་འདུག་ས་ས་མི་དོན་དག་ཅི་གུ་ལས་ལ་ཆེན་ངས་ངས་གོ་འདི་ཚེ་ཅོ་ལས་ཤི་དེ་ལས་ཤི་རེད། སྐབས་པ་ཁོང་ཐང་དེ་ང་དེ་རང་ཧ་ལམ་ཅི་འདྲ་ཐེབས་མ་ཆེ་སི་ལས་དེ་རེད་དེ་གོ་ཅི་འདྲ་ལས་དུ་ཅི་ན་ཅི་འདྲ་དུ་བློ་ཐེབས་བཟོ་ས་སོང་ཟེར་འདྲ་ད་ད་འོ་ད་དེ་འདྲ་འདྲ་རེད་ད། སྟོད་འབྲོག་པ་དཀར་ནག་སོགས་ཀྱི་འཕེལ་ཁ་ལྟར་དགོས་ན་རྩྭ་ཆུ་འཛོམས་དགོས་ལ། སྨན་ཞིམ་པ་ལོ་ལེགས་འབྲས་བཟང་སྨིན་དགོས་ན་ཆར་ཆུ་དུས་སུ་འབབ་དགོས། དེ་ཡིན་དུས་ཆུ་ནི་ཚེ་སྲོག་གི་འབྱུང་ཁུངས་དང་ཆུ་ནི་སྐྱེ་དངོས་ཡོངས་ཀྱི་འཚོ་བཅུད་ལ་ཆགས་ཡོད། དེ་ལྟར་གཙོ་ཆེན་པོ་ཟིག་དང་གལ་འགངས་ཆེན་པོ་ཟིག་ཡིན་པའི་རྐྱེན་གྱིས་ད་ལོ་རེ་རེ་གི་སྤྱི་ཟླ་3པ་གི་ཚེས་པ་22ཉིན་ནི་ཆུ་ལ་དྲིལ་བསྒྲགས་བྱེད་པ་དང་ཆུ་ལ་སྲུང་སྐྱོབ་བྱེད་པ་ལ་སྐུལ་འདེད་བྱེད་པ་གི་ཉིན་མོ་ཞིག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྤྱི་ལོ་1993ལོ་སྤྱི་ཟླ་དང་པོ་གི་ཚེས་པ་18ཉིན་གཏན་འཁེལ་བྱས་པ་དང་། དེ་ནས་ཟླ་བ་3པ་ལ་དེ་ཆུ་དྲིལ་བསྒྲགས་བྱེད་པ་གི་ཉིན་མོ་དེ་གཏན་འཁེལ་བྱེད་དགོས་པའི་རྒྱུ་རྐྱེན་འདྲ་ཡིན་ན། འཛམ་གླིང་ཡོངས་ཀྱི་ས་ཆ་སོ་སོ་དང་ཡུལ་གྲུ་སོ་སོ་ནས་ལ་ཟླ་བ་3པ་ནང་ནས་ཏག་ཏག་ཏུ་ཞིང་རྨོ་འདེབས་བྱེད་པ་གི་དུས་ཚོད་ལ་ཐུག་ཡོད་པ་རེད། དེ་ཡིན་དུས་དེ་བའི་དུས་སུ་ཆུ་བེད་སྤྱོད་ཟད་གྲོན་མང་བ་དང་ཆུ་གི་དགོས་མཁོ་ཆེ་བ། ཏག་ཏག་ཏུ་ཡང་ཆུ་འཕྲོ་བརླག་ཏུ་འགྲོ་བའི་ཉེན་ཁ་ཡང་འཕྲད་ཀྱི་ཡོད་པའི་རྐྱེན་གྱིས་དེ་བའི་སྐབས་སུ་ད་ཆུ་གི་གནས་ཚུལ་དང་ཆུ་སྲུང་སྐྱོབ་བྱེད་པ་ལ་སྐུལ་འདེད་བྱས་ན་ཕན་ནུས་ངེས་ཅན་ཞིག་ལྡན་པ་གི་རྐྱེན་གྱིས་དེ་ལྟར་གཏན་འཁེལ་བྱས་ཟིན། དེ་ནས་རང་ཁུལ་གྱིས་ད་ཞིང་ཆེན་ཡོངས་ཀྱི་ཆུ་བེད་ལས་དོན་གྱི་ཚོགས་འདུ་དགོངས་དོན་དེ་ལག་བསྟར་དོན་འཁྱོལ་ཏན་ཏིག་བྱེད་དགོས་པ་གི་ཆེད་དང་། ང་ཚོ་ཁུལ་འདྲ་ཡིན་ན་ཆུ་བོ་རྨ་འབྲི་རྫ་གསུམ་གྱི་ཆུ་འགོ་ཡོད་ས་དང་ཀྲུང་ཧྭ་གི་ཆུ་མཛོད་ཡོད་ས་ཡོད་པའི་རྐྱེན་གྱིས། སྤྱི་ལོ་2025ལོའི་སྤྱི་ཟླ་3པ་གི་ཚེས་པ་22ཉིན་ཆུ་བོའི་ཉིན་མོ་གི་དུས་སྐབས་དེ་དང་བསྟུན་དུ་ནང་གི་དེ་ནས་ང་ཚོས་གི་རྨ་འབྲི་རྫ་གསུམ་གྱི་ཆུ་འགོ་ལ་སྲུང་སྐྱོབ་བྱེད། སྐྱེ་ཁམས་ཡུལ་ཤུལ་དེ་མཉམ་དུ་བསྐྲུན་ཞེས་པ་བརྗོད་དོན་གཙོ་བོ་གཞིར་བཟུང་དུ་ནང་གི་ཁམས་པའི་སྒྱུ་རྩལ་ལྟེ་གནས་ནས་ལ་ད་རིག་རྩལ་གྱི་ལྟད་མོ་གྱ་ནོམ་པ་ཞིག་དང་ཆུ་དེ་སྲུང་སྐྱོབ་བྱས་ན་ཕན་ཐོགས་གང་འདྲ་ཡོད་པ། མ་བྱས་ན་གནོད་པ་གང་འདྲ་ཡོད་པ་དེའི་སྐོར་ནས་ཤེས་བྱ་དྲིལ་བསྒྲགས་ཡང་གྱ་ནོམ་པ་ཞིག་སྤེལ་གྱི་རེད་འདུག་པས་ཁྱེད་རྣམ་པ་ཡུལ་དངོས་ལ་ཕེབས་པ་དགའ་བསུ་ཞུ། ཨེ་འདྲ་ཡིན་ན་ད་རྩིད་པ་གི་ལན་ཟིག་རེད། དེ་འགྲམ་ཞལ་ནས་དེ་འདྲ་ལ་བརྟེན། སྐྱེ་དམན་འདི་ནས་གི་ཡག་པོ་རེད། དེ་སྔོ་ཧྲོག་ལ་ཁ་སོང་ན་འདྲེ་ཚེ་ཁ་འདྲ་རྒྱན། དེ་དང་གི་རྩི་རྒྱན་ཡག་པོ་རེད། ཡག་ཧ་བདེ་མོ་འདྲེ་ཚེ་ཆག་ཚེ་ཡག་ཡོད་རྒྱན། སྐྱེ་དམན་འདི་མི་ཡག་པོ་ཟ་སོང་དེ་ཡོད་གི་ངས་ད་འདྲེ་ཚེ་ལན་ལན། ཆུང་ཚེ་འདྲ་ད་འདྲ་ཀ་རི་ལ་རྒྱ་འདྲ་ལ་སྐྲ་སྤུ་དགའ་ལན། དེ་ནས་ཉེ་ཆེ་ཡ་ན་ད་ཀ་རི་འདྲ་ལ་དེ་ཚོ་བྱས་ཏེ་དེ་ནས་ང་གི་སོ་ཙི་འདྲ་ཡུ་དེ་འདྲ་ད་རྒྱ་ཐི་འདྲ་ཁ་འདྲ་ལ་ཤོ་འདྲ་ཅི་འགའ་ལ་ཨ་ཤི་ད་ཀོང་ཤོ་འདྲ་ད་ལ་ཨ་ཤི་ད་དེ་འདྲ་འདྲ་བྱས་ན། དེ་ནས་རྗེས་ནས་རེད་དེ་ད་ངས་ལྟོ་ཐུང་ལ་ཤི་ཀོང་གོ་ལ་ཤི་ཤ་གོ་ལ་ཤི་སི་དེ་འདྲ་འདྲ་རེད། དེ་ནས་ང་རྗེས་ནས་ད་ཁོ་བ་བཟང་དེ་ཚོ་བྱས་ཚེ་དེ་ད་ཉག་ཉག་ནང་ལ། དེ་འདྲ་འདྲ་ལ་ཀན་དེ་འདྲ་ཅི་དེ་དེ་སྐྱེ་དམན་འདི་མེད་གི་ཡག་པོ་རེད། ད་བི་དེ་འདྲ་དེ་དེ་སེམས་ན་སྐྱོ་མ་རེད། ད་དེ་འདྲ་འདྲ་རེད་དོ་རེད། དེ་ནས་ངེད་ཀྱི་རྩི་ལ་ནམ་ལ་བ་ཀ་བ་ལ་ད་དེ་འདྲ་རྩི་རོགས་བྱས་ནས་དེ་ནས་ཨང་ལ་ལ་གི་ལ་ལ་འདྲ་ཡིན་དེ་འདྲ་འདྲ་བྱས་ད་དེ་འདྲ་འདྲ་བྱས་ཉན་ཐོང་བྱས་ད་དེ་ནས་ཁ་ཚོ་ཤ་འདྲ་ནི་ད། ཡང་ད་ཚོ་བུད་མེད་གི་འདྲ། ལས་ཀ་ལས་ཡོད་འདྲ་ད་འདྲེན་འདི་འདྲ་ཅིག་པ་ར་འདྲ་བཏང་འདི་ང་སྐྱེ་དམན་འདི་མེད་གི་སྐྲ་མོ་དགའ་ཚོ། དེ་ཡུལ་གི་འདྲ་འདྲ་ཧྲིལ་པོ་ལས་སོང་ཟིན་འདྲ་ཞལ་ཤ། དེ་ནས་འདྲ་འདྲ་མི་འདྲ་ལས་དེ་འདྲ་འདྲ་བྱས་ཏེ་འོང་ཀྱི་གཏམ་ཀ་མ་ཐོན་ས་སོང་དེ་ཡུལ་གི་ཨོ་ཡ་པོ་སི་ད་སོང་དེ་ད་ལས་དུ་གི་དེ་ནི་མི་གི་ཤ་རྫོ་རེ་རྩ་གང་གོང་སོང་ན་གང་གོང་ར་ཚོ་དེ་ཡུལ་གི་འདྲ་ཧྲི་འདྲ་པོ་གོ་ཤི་ད་སོང་དེ་ཡུལ་འདྲ་འདྲ་ཅིག་འདྲ་དེ་ནས་ལ་རྒྱ། ཡུལ་ཤུལ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ད་ཐེངས་སྲིད་ཇུས་སྒྲོག་འགྲེལ་ཚོགས་པ་གི་ཆེད་དུ་གདན་ཞུ་ཞུས་པ་གི་དགེ་རྒན་པད་མ་འོད་འདྲ་ཡིན། ད་ད་ཐེངས་འདྲ་ཡིན་ན་ངས་2025ལོ་ཀྲུང་དབྱང་གི་ཡིག་ཆ་ཨང་དང་པོ་དང་འབྲེལ་ཏེ་ནང་ཁ་ང་ཚོ་རྒྱ་ཆེ་བའི་མི་དམངས་མང་ཚོགས་ཐམས་ཅད་ཀྱི་ཅི་རེད་ཟེར་ན་ཉིན་གྲངས་ནས་གོ་ཆོད་བཞིན་གྱི་ཐ་སྙད་ཁ་ཤས་ཟིག་སྐད་གཉིས་ཀྱི་སྟེང་ནས་དྲིལ་བསྒྲགས་ཟེར་གྱི་ཡིན། ད་ད་ལོ་གི་ང་ཚོ་ཀྲུང་དབྱང་ཡིག་ཆ་ཨང་དང་པོ་འདི་འདྲ་ཡིན་ན་ས་བཅད་དང་ལེའུ་6ཚར་དོན་ཚན་30ཚར་གྱི་གྲུབ་བསྡད་པ་ལྟ་བུ་དེ་རེད། དེ་ནས་དེའི་ནང་ནས་ང་ཚོ་གོ་བདེ་བོ་གི་ཐ་སྙད་ཁ་ཤས་ཟིག་གང་ག་རེད་ཟེར་ན། དང་པོ་ང་ཚོ་འཚོ་བའི་ཆེས་དམའ་བོ་འགན་སྲུང་ཟེར་དེ་དེ་རེད། རྒྱ་སྐད་ཀྱི་ཐོག་ནས་བཤད་ན་低保户ཟེར་དེ། ད་དེ་འདྲ་ཡིན་ན་ང་ཚོ་ཧ་གོ་ལེ་རེད། ཅི་རེད་ཟེར་ན། གྲོང་ཁྱེར་ཡོངས་ཀྱི་ཆ་སྙོམས་ཀྱི་ཡོང་འབབ་དེ་ལས་ཧ་ཅང་དམའ་སོང་ཟིན། ཡང་ན་ཁྱིམ་ནང་ལ་དབང་པོ་སྐྱོན་ཅན་ཡོད་བསྡད་པ་དང་། ཡང་ན་ངལ་ལས་མེད་པ་གི་རྒས་པ་ཡོད་བསྡད་པ་དང་། དེ་འདྲ་ཐམས་ཅད་ཀྱི་ལོངས་སུ་སྤྱོད་ཆོག་ཟིག་སྲིད་ཇུས་ཅིག་རེད། དེ་ནས་གཉིས་པ་གི་ཆ་ནས་ང་ཚོ་སྲུང་ངར་དང་ཡང་ན་ལྔ་སྲུང་། ཅི་རེད་ཟེར་ན་五保户ཟེར་འདི་དེ་རེད། ད་ལྟ་ཁ་ཤས་ཟིག་གི་ང་ཚོ特困供养ཟེར་འདི་དེ། ད་དེ་འདྲ་ཡིན་ན་ཁོ་ཆ་རྐྱེན་གསུམ་ཚང་ཙམ་འཛོམས་དགོས་པ་ལྟ་བུ་དེ་རེད། གཅིག་ནས་ཡོང་སྒོ་རྩ་བ་ཉིད་ནས་མེད་པ། གཉིས་ནས་ད་ལོ་ན་60ཡན་ཆད་རྒྱག་སོང་ཟིན། གསུམ་པ་གི་ཆ་ནས་ཁོ་ཁྲིམས་མཐུན་གི་ཅི་རེད་ཟེར་ན་ང་ཚོ་ད་ལྟ་ཐད་ཀར་དུ་གསོ་སྐྱོང་ཟེར་མཁན་གི་བུ་རྒྱུད་མེད་པ་ལྟ་བུ་དེ་འདྲ་རེད་ད། དེ་ནས་གསུམ་པ་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་ཡོང་འབབ་དམའ་བོ་གི་ཁྱིམ་ཚང་低收入家庭ཟེར་དེ། ད་དེ་ཐད་ཀར་གོ་བ་ལེན་རེད། ཅི་རེད་ཟེར་ན་ཁྱིམ་ཚང་དེ་གི་ཡོང་འབབ་ཧ་ཅང་དམའ་བ། ཡང་ན་ཡོང་འབབ་ཡོང་སྒོ་རྫས་ལས་འདྲ་མེད་པ། ད་དེ་འདྲ་གི་ཅི་རེད་ཟེར་ན་ལོངས་སྤྱོད་ཆོག་ཟིག་སྲིད་ཇུས་ཡིན་ལེ་རེད། དེ་ནས་བཞི་བ་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་ལྟ་ཞིབ་ཚད་ལེན་བྱེད་པའི་གི་དུད་ཚང་监测户ཟེར་འདི་དེ། དེ་འདྲ་ཡིན་ན་ང་ཚོ་ད་གནས་སྐབས་ཀྱི་ཅི་རེད་སྟེང་ནས་ང་ཚོ་འབྱུང་བ་བཞི་ས་ཆུ་མེ་རླུང་ལ་སོགས་པ། ཡང་ན་ཁྱིམ་ནང་ཙམ་ལ་ཅི་རེད་ཟེར་ན་ནད་པ་ཚབས་ཆེན་ཡོད་པ། ཡང་ན་ཡུན་རིང་པོ་གི་ལྷ་རྗེ་བསྟེན་དགོས་ཟིན། ཡང་ན་ང་ཚོ་སློབ་ཆེན་འགྲོ་མཁན་གྱི་སློབ་མ་མང་པོ་ཡོད་བསྡད་པ་ལྟ་བུ། ད་དེ་འདྲ་གི་གནས་སྐབས་ཀྱི་དཔལ་འབྱོར་ལ་ཅི་རེད་ཟེར་ན་རྒྱུ་རྐྱེན་མང་པོ་གི་དབང་གིས་གྱོང་གུད་ཐེབས་སོང་ཟིན། ཡང་ན་དཀའ་ཁག་ཐོག་སོང་ཟིན། དེ་འདྲ་ལ་སོགས་པ་ཁྱིམ་ཚང་གི་ལོངས་སུ་སྤྱོད་ཆོག་ཟིན་དེ་འདྲ་གི་སྲིད་ཇུས་ཅིག་རེད་འདུག་དེ་ནས་དེང་སང་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་གནས་སྐབས་ཀྱི་རོགས་སྐྱོར་ཟེར་དེ་རེད། ད་临时救助། ད་དེ་འདྲ་ཡིན་ན་ང་ཚོ་ཅི་རེད་ཟེར་ན་གོང་ནས་ཞུས་པ་ནང་བཞིན་རྒྱུ་རྐྱེན་ག་གེ་མོ་དབང་གིས་ཅི་རེད་ཟེར་ན་ང་གནས་སྐབས་ལ་དཀའ་ཁག་ཐོག་འོང་དུས་དེ་འཛུགས་དགོས་ན་ཐེངས་མ་གཅིག་ལ་རོགས་སྐྱོར་ཟེར་ཆོག་པ། ལོངས་སུ་སྤྱོད་ཆོག་པ་ལྟ་བུ་དེ་འདྲ་ཟིག་རེད། ད་དེང་སང་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་དབུལ་ཐར་གི་དུད་ཚང་། ད་དེ་འདྲ་ཡིན་ན་ང་ཚོ་གནད་འཁེལ་དབུལ་སྐྱོར་བསྒྲུབས་ནས་དེ་སྔ་ལོ་མང་པོ་འགྲོ་ཚར་རེད། དེ་འཛུགས་དགོས་ན་དབུལ་ཞྭ་ཕུད་སྤྲང་ཞྭ་ཕུད་སོང་པ་ལྟ་བུ་གི་དུད་ཚང་ཐམས་ཅད་ལ་ད་དབུལ་ཐར་གི་དུད་ཚང་ང་ཚོ脱贫户ཟེར་འདི་དེ་རེད། དེང་སང་ནི་ང་ཚོ་ཅི་རེད་ཟེར་ན་སྦྲང་ཆར་ཆ་ཡི་ཡུལ་ལུགས་སྐྱེ་བ་ཟེར་འདི་དེ་རེད། ད་དེ་འདྲ་ཡིན་ན་ང་ཚོ་དབུལ་ཐར་གི་དུད་ཚང་ནང་ལ་འོ་ཟིན། ཡང་ན་ལྟ་ཞིབ་བྱེད་པའི་གི་ལྟ་ཞིབ་ཚད་ལེན་བྱེད་པའི་གི་དུད་ཚང་ནང་ལ་འོ་ཟིན་ཐམས་ཅད་ཅི་རེད་ཟེར་ན་ད་ཚོད་ང་ཚོ་དེའི་ནང་ལ་འཛུལ་དེ་བཞིན་གི་སློབ་ཆེན་སློབ་མ་འགྲོ་བསྡད་མཁན། འབྲིང་རིམ་ཡན་ཆད་གི་ལས་རིགས་ལག་རྩལ་སློབ་གྲྭ་འགྲོ་བསྡད་མཁན་ཡིན་ན་སློབ་སྐབས་རེ་རེར་སྒོར་མོ་2500རེ་འོ་ཟིན། ང་ཚོ་མཐོ་རིམ་ཡན་ཆད་གི་ཅི་རེད་ཟེར་ན་སློབ་ཆེན་སློབ་མ་འདོན་བསྡད་མཁན་ལ་ཡིན་ན་ང་ཚོ་སློབ་སྐབས་རེ་རེར་སྒོར་མོ་5000གི་རོགས་སྐྱོར་འོ་ཟིན། ད་དེ་འདྲ་ཅིག་ཡིན་ལེ་རེད། དེ་ནས་དེང་སང་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་དར་རྒྱས་ཆེན་པོ་ལྔ་ཟེར་བཤད་ཡོད་ལེ་རེད། དེ་འདྲ་ཡིན་ན་ཨང་དང་པོ་ང་ཚོ་འཇོན་ཐང་ཅན་གྱི་མི་དར་རྒྱས་གཏོང་དགོས་ཀྱི། དེང་སང་ནི་ང་ཚོ་ཐོན་ལས་དར་རྒྱས་གཏོང་དགོས་ཀྱི། དེང་སང་ནི་ང་ཚོ་རིག་གནས་དར་རྒྱས་གཏོང་དགོས་ཀྱི། དེང་སང་ནི་སྐྱེ་ཁམས་ཁོར་ཡུག་དར་རྒྱས་གཏོང་དགོས་ཀྱི། དེང་སང་ནི་ང་ཚོ་རྩ་འཛུགས་དར་རྒྱས་གཏོང་དགོས་ཀྱི། དེ་གི་དར་རྒྱས་ཆེན་པོ་ལྔ་ཡིན་ལེ་རེད། ཨང་དགུ་བ་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་གྲངས་ཉུང་དངུལ་བུན་小额信贷ཟེར་དེ་དེ་རེད། དེ་འདྲ་ཡིན་ན་ང་ཚོ་ཡིད་ཆེས་དེ་དང་ཡིད་བརྟན་དེ་ལ་བརྟེན་ཏེ་ནང་གི་ད་གཟོད་གི་ང་ཚོ་གྲངས་ཀ་ཉུང་གི་དངུལ་སྐྱེད་ལེན་ཆོག་པ་ལྟ་བུ་དེ་འདྲ་གི་སྲིད་ཇུས་ཅིག་ཡིན་ལེ་རེད། དེང་སང་10བ་གི་ཆ་ནས་ང་ཚོ་ཅི་རེད་ཟེར་ན་རྒན་གསོ་དང་སྨན་རྫས། ད་དེ་འདྲ་ཡིན་ན་ང་རང་ཉིད་མ་འོངས་པ་གི་ཅི་རེད་ཟེར་ན་རྒྱུ་རྐྱེན་ག་གེ་མོ་གི་དབང་གིས་ང་རང་ཉིད་ལ་དཀའ་ཁག་འཕྲད་ཡོང་པ་གི་སྐབས་སུ་རྒན་གསོ་ཟ་ཆོག་ཟིན། སྨན་གི་ཅི་རེད་ཟེར་ན་བསྟེན་ཆོག་ཟིན། དེ་གི་སྟེང་ནས་ང་ཚོ་ཉེན་འགོག་ཅིག་ཡིན་ལེ་རེད། དེ་ནས་དེ་རིང་དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་མཚམས་འདི་ནས་ཞུ་མཚམས་འཇོག་རྒྱུ་ཡིན། ཚང་མ་ཚེ་རིང་ལོ་བརྒྱ།